ད་ལོ་ཕལ་ཆེར་17་ལ་ཨ་ནི་ད་ལྟ་ཨི་ཊ་ལི་གི་ཚོགས་པ་Association Sidare ལ་ནི་ད་ལྟ་བར་དུ་བོད་པ་སྤྱི་ཚོགས་ནང་ལ་རོགས་པ་ལོ་17་ནང་ལོགས་བྱས་དང་བྱེད་བཞིན་པ་རེད། ཨ་ནི་ད་ལྟའི་ཆ་ལ་སྦིར་གཞིས་ཆགས་འདུག་པ་ཡིན་ན་སྦིར་གཞིས་ཆགས་ནང་ལོགས་ལ་ནང་མི་ཕལ་ཆེར་100་ལྷག་ཞིག་ལ་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ཕྲུ་གུ་ལ་རོགས་པ་བྱེད་ཀྱི་འདུག་ཨ་ནི་དགོན་པ་ཁག་ཡིན་ན་དགོན་པ་ཁག་ཕལ་ཆེར་བརྒྱད་ལ་ཁོང་ཚོ་རོགས་པ་བྱེད་ཀྱི་ཡོད་རེད། འདི་ནང་ནས་གལ་ཆེ་ཤོས་གཅིག་ད་ལྟ་སྤོན་ཊ་གི་དགོན་པ་ཞྭ་ལུ་དགོན་པ་འདི་ཚུར་ཏི་ལོག་པུར་ལ་ཚུར་སྤོས་ནས་འདི་ལ་ཁོང་ཚོ་གིས་རྒྱབ་སྐྱོར་ད་ལོ་7་ཙམ་གནང་བསྡད་ཡོད་རེད། དེ་ནི་ད་ལྟ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་འདི་གཅིག་གནད་འགག་ཞིག་མཐོང་གི་འདུག་ཨ་ནི་དེ་མ་ཡིན་པ་ཁོ་རང་ཚོ་གི་དམིགས་ཡུལ་འདི་བོད་པ་གཅིག་པུ་མ་ཡིན་པ་རྒྱ་གར་བྱས་དེ་ནི་བལ་ཡུལ་སྐྱོ་བོ་དེ་འདྲའི་རོགས་པ་བྱས་འདི་ལོ་17་ཙམ་གནང་བཞིན་པ་རེད་ཞེས་ཞུ་ཡ་ཡིན། ལས་གཞི་འདི་འགོ་བཙུགས་ནས་ལོ་བཅུ་གྲངས་ཕྱིན་རེད་དེ། སྐྱབས་མགོན་རིན་པོ་ཆེ་ཨི་ཊ་ལི་ལ་ཕེབས་དུས་ཅིག་མཛད་སྒོ་འདྲ་བོ་ཅིག་ལ་མོ་རང་བཅར་ཡ་བྱུང་ཤག་ཡིན་ནའི་འདི་བཅར་ཡ་བྱུང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་འདི་མཛད་རིམ་འདི་ཚར་ནས་མར་ཕེབས་འགྲོ་དུས་ཙམ་པ་ལ་དམངས་དཀྱིལ་ལ་བང་བསྒྲིགས་ནས་བཞུགས་ཤག་དེ་སྐབས་སུ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐད་ཀར་མོ་རང་རྩ་ལ་ཕེབས་ནས་ནི་དེ་ཁུ་ར་ལ་ཨེ་འདྲས་ཕྱག་ཨེ་འདྲས་བྱས་ཨེ་འདྲས་བྱས་ནས་བྱས་ཤག་དེ་གིས་མོ་རང་ལ་ང་བོད་པ་ལ་རོགས་པ་བྱེད་ཀྱི་ཡོད་པ་རྒྱལ་བ་རིན་པོ་ཆེ་གིས་མཁྱེན་གྱི་ཡོད་ས་རེད་བསམ་ནས་དེ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཤག་ནི་ད་ལོ་མང་པོ་ཅིག་ལ་ང་ཚོ་འདི་མཇལ་ཁ་ཞུ་ཡ་གི་བསམ་བློ་སླེབས་སོང་སྟེ། ཡིན་ནའི་ཁོ་རང་ཚོ་དཔེ་བྲེལ་བ་རེད། གཞིས་ཆགས་མང་པོ་ཅིག་སྐོར་ར་བརྒྱབ་འདི་དགོན་པ་མང་པོ་ཅིག་སྐོར་ར་བརྒྱབ་བྱས་ཏེ་འདི་དུས་ཚོད་འདི་སྟབས་བདེ་མ་བདེ་བྱས་ནས་ད་ལྟ་བར་དུ་བྱུང་མ་སོང་། ཡིན་ད་ལན་སྟབས་བཟང་བ་ཅིག་ལ་ཁ་སང་ང་ཚོ་ཞུས་ནས་ལམ་སང་འདི་འདྲས་མཇལ་ཁ་རག་པ་འདི་འདྲས་བྱུང་སོང་། དེ་ཚང་མ་དངངས་སྐྲག་ཞུ། དགའ་ཚོར་ཞུ་སྐྱེས་ཞེས་ཞུ། It was wonderful. It is first time for me that he meet, we have audience with him, and his blessing is auspicious for our association to continue to help children and Tibetan people too. I'm not religious, but I follow him because of his words are very important for us, and he is an example for us.